༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ལ་གནས་སྡོད་བོད་རིགས་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བ། རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གསུམ་གྱིས་སྔ་རྗེས་ཞི་རྒོལ་བྱས་པ་དེ་འཛིན་བཟུང་བྱས་པ། མཚོ་སྔོན་པོ་གི་རྫ་གླིང་དུ་ཡུལ་སྐོར་བ་བཀག་འགོག་བྱས་ནས་ཟླ་ངོ་ཁ་ཤས་འགོར་ཡོད་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་8པ་གི་ཚེས་16དང་། 2018སྤྱི་ཟླ་9པ་གི་ཚེས་25། གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་ལ་གནས་སྡོད་བོད་རིགས་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་སྐབས། བོད་རིགས་རྣམས་ས་ཁུལ་ལུང་པ་འདྲ་མིན་གང་དུ་ཡོད་པ་གི་ཡིན་ནའང་། ང་ཚོ་ཚང་མ་ཤ་ཁྲག་རུས་པ་རྒྱུས་ཡོང་ས་འདི་བོད་པ་ཆགས་ཀྱི་ཡོད་པ་དེ། ང་ཚོ་སྐྱེས་ནས་མ་འཆི་བར་དུ་བོད་པ་ཞེས་པ་གི་མིང་འདི་གསོལ་རྒྱུ་ཁྱོན་ནས་མེད་པ་གི་སྐོར་བཀའ་སྩལ་གནང་མཛད་འདུག། ང་ཚོ་ད་བོད་རིགས་ཀྱི་ས་ཁུལ་ལུང་པ་འདྲ་མི་འདྲ་ག་པར་ཡོད་པ་ཡིན་ནའི། ང་རང་ཚོའི་ལུས་པོ་འདི་ཤ་ཁྲག་རུས་གསུམ་འདི་བོད་ལ་སྐྱེས་པ་ཡིན་ནའི་འདྲ། བོད་ཀྱི་ཕྱི་ལོགས་ལ་སྐྱེས་པ་ཡིན་ནའི། གང་ལྟར་ང་རང་ཚང་མ་ལོ་ཤ་ཁྲག་རུས་པ་འདི་རྒྱུད་པ་ཡོང་ས་དེ་བོད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། ང་རང་ཚོ་སྐྱེས་ནས་མ་ཤི་བར་དུ་བོད་པ་བོད་པ་ཟེར་ཡག་གི་མིང་དེ་ཟུབ་ཡག་སྐོར་ཁྱོན་ནས་ཡོད་མ་རེད། ༸གོང་ས་མཆོག་གིས་ཡང་བོད་མི་རིགས་ཀྱི་ངོ་མཚར་ཆེ་བ་གི་ཁྱད་ཆོས་ནི་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུ་ལ་སངས་རྒྱས་པ་གི་ཆོས་ཀྱི་ལྟ་གྲུབ་འདི་ཡིན་ཞིང་། དེ་ལྟར་ཤེས་པ་བྱེད་པ་ལ་བོད་པ་གི་སྐད་ཡིག་འདི་ཧ་ཅང་རླབས་ཆེན་ཡིན་ཞེས་དང་། བོད་པ་གི་མི་རིགས་ཆོས་དང་རིག་གཞུང་སྐད་ཡིག་གང་གི་ཆ་ནས་སུ་གཅིག་ལ་རྨོངས་མི་དགོས་པ་ཡོད་པ་འདི་བར་སྐབས་དཀའ་ངལ་ཆེན་པོ་འཕྲད་པ་རེད་ཅེས་དང་། ཡིན་ནའང་ལོ་རྒྱུས་ཐོག་དུས་ལ་འགྱུར་བ་འགྲོ་ཡོད་པ་ལྟར་དཀའ་ངལ་དེ་དག་རིམ་པས་དྭངས་འགྲོ་གི་རེད་ཅེས་གསུངས་གནང་འདུག། དེ་བཞིན་ཡང་༸གོང་ས་མཆོག་གིས་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་བོད་ཡིག་གི་ཐོག་ནས་ཨུ་ཚུགས་རྒྱག་མི་དགོས་པར་རྒྱ་འོག་གི་ལོ་རྒྱུས་ཡིག་ཆ་ནང་ཧ་ཅང་གི་གསལ་པོ་རེད། བོད་པ་གི་ཁ་རྒྱུན་ལའང་རྒྱ་ཧོར་བོད་གསུམ་ཟེར་བ་དེ་རྒྱལ་ཁབ་གསུམ་ཡོད་པ་གསལ་པོ་ཡིན། ཡིན་ནའང་ང་ཚོ་རང་བཙན་ཞེས་ལབ་པ་ཡིན་ན་རྒྱ་མི་དང་འབྲེལ་བ་བྱེད་ཐུབ་ཀྱི་མ་རེད། དགྲ་ཁ་གཏད་བྱས་ནས་བསྡད་ན་ང་ཚོ་ཁེ་ཕན་མེད་པས། གང་ལྟར་ཐུན་མོང་གི་ཁེ་ཕན་དེ་གལ་ཆེན་པོ་བརྩིས་ནས་བོད་དོན་དཀའ་རྙོག་སེལ་ཐབས་ལ་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་འགྲོ་དོན་སྐོར་དང་། མ་ཟད་བོད་མི་ཚོ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ལྷན་དུ་སྐྱིད་སྡུག་མཉམ་མྱོང་བྱས་པ་གི་འབྲས་བུ་དེ་གིས་བོད་ཀྱི་ཆོས་དང་རིག་གཞུང་དེ་དག་མི་ཉམས་རྒྱུན་འཛིན་གྱི་ཐད་མངོན་གསལ་དོད་པོ་ཕན་ཐོགས་བྱུང་ཡོད་པ་སོགས་བཀའ་སློབ་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་ནས་ལོ་ངོ་50འཁོར་བའི་དུས་དྲན་གྱི་མཛད་སྒོ་ལ་དབུ་བཞུགས་ཀྱིས་མ་འོངས་པར་རི་ཀོན་དགོན་པ་དེ་ཆོས་བྱེད་ས་ཞིག་ཙམ་མིན་པར་ནང་ཆོས་སློབ་གཉེར་བྱེད་ས་ཞིག་བཟོ་ཐབས་གནང་དགོས་ཞེས་བཀའ་སློབ་ཕེབས་འདུག། འདི་གི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་གམ་ཕུན་ཚོགས་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། དུས་རབས་20འི་ལོ་རབས་60འི་ནང་སུད་སི་གྲོང་ཁྱེར་ཝིན་ཐུ་ཐུག་གི་ཉེ་འདབས་ཝིལ་བེག་གི་རི་ལྡེབས་སུ་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50འཁོར་བའི་མཛད་ཆེན་གྱི་ཚོགས་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་ཉིན་དང་པོར་མཆོད་མེ་ཁང་གསར་བཞེངས་ཞུས་པར་རབ་གནས་ཀྱི་ལམ་ནས་རྟེན་འབྲེལ་མཛད་སྒོ་གནང་བ་དང་། མཛད་ཆེན་དངོས་གཞི་དེ་སུད་སི་གྲོང་ཁྱེར་ཝིན་ཐུ་ཐུག་གི་ནང་རྟེན་གཞི་བཟུང་བའི་འོད་ལག་ཚོགས་ཁང་ཆེན་པོའི་ནང་མི་གྲངས་3000ལྷག་ཙམ་ལྷན་འཛོམས་ཀྱི་ཁྲོད་ནས་ཛུ་རིག་མངའ་སྡེའི་བློན་ཆེན་དང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི། ཝིན་ཐུ་ཐུག་གྲོང་ཁྱེར་སྤྱི་ཁྱབ། དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་འགན་འཛིན་རྣམས་ནས་སྤོས་སྣེ་ཞུས། སུད་སི་བོད་རིགས་ཟློས་གར་ཚོགས་པས་བཀྲ་ཤིས་རྟེན་འབྲེལ་གྱི་སླད་ཁྲོ་སོ་ཇེ་མང་འདེགས་འབུལ་ཞུས་པ་དང་ཆབས་ཅིག་ཆེ་བསྟོད་རོལ་དབྱངས་ཀྱིས་ཕེབས་བསུ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་སྡིངས་ཆའི་སྒང་ཕེབས་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་མང་ལ་ཞལ་ཕྱོགས་ཏེ་གུས་ལན་འཚམས་འདྲི་གནང་བའི་རྗེས་བཞུགས་ཁྲིའི་སྒང་འཁོད་མཚམས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་ནས་རྒྱལ་བའི་ཞབས་བརྟན་གསོལ་འདེབས་འུར་འདོན་གནང་བའི་རྗེས་སུད་སི་བོད་རིགས་ཟློས་གར་ཚོགས་པས་བསྟོད་པའི་གླུ་དབྱངས་ཤིག་གཟིགས་འབུལ་ཞུས་པ་དགྱེས་གཟིགས་མཛད་སོང་། མཚམས་དེར་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་ སྐུ་ཞབས་མཱ་ཡོ་ཧྥེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འཚམས་ཞུས་པ་དང་ཆབས་ཅིག་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50་འཁོར་བའི་རྗེས་དྲན་ལ་སྲུང་བརྩི་དང་བཅས་དེ་ལྟར་གསུངས་སོང་། Die Gelegenheit gehabt, Tibet bereisen zu können. Ich habe die Situation der Tibeterinnen und Tibeter mit eigenen Augen sehen können oder sehen müssen und ich habe mich nachher ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཞུ་རྒྱུར། ངོས་རང་དེ་སྔོན་1985་ལོར་བོད་ལ་ལྟ་སྐོར་ལ་བསྐྱོད་པའི་སྐབས་བོད་ནང་ཛ་དྲག་དང་དཀའ་ངལ་ཡོད་པའི་གནས་ཚུལ་ཞིབ་ཕྲ་ཤེས་པའི་སྒོ་ནས་བོད་མིར་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུ་རྒྱུའི་སེམས་ཐག་བཅད་པ་བཞིན་ད་མུས་བཞིན་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། ཡང་ཝིན་ཏུ་ཏུ་གྲོང་ཁྱེར་སྤྱི་ཁྱབ་ནས་དེ་ལྟར་འཚམས་འདྲི་གནང་སོང་། Stadtrates und zusammen mit 113.000 Einwohnerinnen und Einwohnern von Winterthur gratuliere ich der Jubilar. ངོས་ནས་གྲོང་ཁྱེར་གཞུང་དང་གྲོང་ཁྱེར་ནང་འཚོ་སྡོད་བྱེད་མཁན་མི་གྲངས་130,000་ལྷག་ཙམ་གྱི་མགྲིན་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50་འཁོར་བར་རྗེས་དྲན་འཚམས་འདྲི་ཞུ་གི་ཡོད་ཅེས་དང་། སྐུ་མགྲོན་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་དོན་དུ། དེ་རིང་དེ་ད་དུས་ཆེན་འདི་དང་འབྲེལ་རེད། ཅིག་དངོས་གནས་ཅིག་ད་མཛད་སྒོ་བོད་ཀྱི་གཟབ་རྒྱས་ཤིག་གནང་བྱས། དེའི་ས་ལ་ད་ཕེབས་པའི་སྐུ་མགྲོན་རྣམ་པ། ད་ག་ས་གནས་མངའ་སྡེ་ཡིན་ནི་ཕལ་ཆེར་གཙོ་འཛིན་མ་རེད་པས། གཙོ་འཛིན་བྱས། ད་ག་གྲོང་ཁྱེར་གྱི་ད་གཙོ་འཛིན་བྱས། དེ་མིན་གྱི་ང་ཚོ་བོད་ཀྱི་ད་དངོས་གནས་ཅིག་གི་བོད་ཀྱི་བདེན་པའི་བདེན་རྒྱབ་གནང་མཁན་གྱི་ད་གྲོགས་པོ་ཚོ་དང་། ཨ་ནི་ང་རང་ཚོ་ད་ག་ཅིག་མི་མང་ལྷན་རྒྱས། ཨ་ནི་ཚང་མ་ལོག་ལ་ཞུ་ཡག་ལ་ཡ། ཨ་ནི་དེ་རིང་དེ་ང་རའི་དེ་ཁྱུག་ཙམ་སླེབས་ཐུབ་པ་རེད། ཞེ་དྲག་དགའ་པོ་བྱུང་། རི་ཀོན་དགོན་པ་དང་ང་དེ་དམིགས་བསལ་གྱི་ད་འབྲེལ་བ་རུ་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་རྒྱ་གར་ནང་ལའང་གཞིས་ཆགས་ཁག་ལ་རོགས་རམ་བྱས་ཏེ་བཀའ་དྲིན་ཆེན་པོ་ཡིན་ཅེས་མུ་མཐུད་བཀའ་སློབ་གནང་དོན་དུ། དེ་ནས་རིམ་པས་རིམ་པས་ཀྱི་ང་ཚོ་དེ་རི་ཀོན་དགོན་པ་འདུག་སེ་བསྡད། དེ་ག་ད་གསུང་བཤད་གནང་མཁན་ཚོས་ཇི་ལྟར་ད་གསུང་བ་ནང་བཞིན་གྱི་ང་ཚོ་འདི་ཅིག་གི་ལྷ་ཁང་ཙམ་མ་ཡིན་པ་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱེད་ཡག་དེ་འདྲས་ཀྱི་ད་བསྟི་གནས་ཆགས་བྱས། ང་ཚོ་བོད་མི་གཞོན་སྐྱེས་ཚོ་ལ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཨ་ནི་ཅིག་གི་ནང་པའི་ལྟ་གྲུབ་དང་དེ་འདྲས་ལ་ཡང་དོ་སྣང་ཡོད་མཁན་དེ་འདྲས་ཀྱི་ད་ཅིག་སློབ་སྦྱོང་བྱེད་སའི་བསྟི་གནས་རུ་ཆགས་བྱས་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ད་རྒན་ཨུ་རྒྱན་ཚེ་བརྟན་གྱིས་མཚོན་པའི་ད་འགོ་སྟོད་ཀྱི་ཅིག་མི་རབས་འདི་ཡི་འདི་ད་རྫོགས་ཚར་རེད། མི་རབས་འདི་ཡི་འདི་གི་ད་འདས་ཚར་རེད། རེད་དེ་ཡིན་ནའི་ཁོ་ཚོའི་བྱས་རྗེས་འདི་ཡི་འདི་ད་ལྟ་བསྡད་དེ་ཡོད་རེད། མི་རབས་འདི་ཡི་འདི་གི་དཀའ་ལས་བརྒྱབ་པའི་གཞི་རྩ་རུ་ཁོའི་ཐོག་ལ་ཨེ་ནི་རིམ་པས་རིམ་པས་ཀྱི་ཡང་མི་རབས་གསར་པ་གསར་པ་ཚོས་མཇུག་སྣོན་བྱས་བྱས། རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50་འཁོར་བའི་རྗེས་དྲན་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་གསུམ་གྱིས་སྔ་རྗེས་རྔ་བ་རྫོང་ཁག་ནས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ཞི་རྒོལ་སྐད་འབོད་གནང་སྟེ་འཛིན་བཟུང་བྱས་ཡོད་འདུག་ཟླ་བ་འདི་གི་སྤྱི་ཚེས་5་ཉིན་རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་རང་ལོ་23་ཡས་མས་ཡིན་པ་རྡོ་རྗེ་རབ་བརྟན་ལགས་ཀྱིས་རྔ་བ་གི་རྫོང་ཁག་ནས་བོད་དོན་སྐད་འབོད་བྱས་ཏེ། སྐབས་ཐོག་དེ་ལ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་འཕྲོག་གིས་བཀག་ཉར་བྱས་པ་དང་། ཡང་སྤྱི་ཚེས་6་ཉིན་རྔ་བ་ཀིརྟི་དགོན་པ་གི་རང་ལོ་18་ཡིན་པ་དགེ་འདུན་པ་བསྟན་འཛིན་དགེ་ལེགས་ལགས་ཀྱིས་རྔ་བ་གི་རྫོང་ཁག་ནས་བོད་ལ་རང་དབང་དགོས་པའི་ཞི་རྒོལ་སྐད་འབོད་གནང་ཡོད་པ་དང་། དེ་མ་ཐག་ཉེན་རྟོག་པས་འཛིན་བཟུང་བཙན་འཕྲོག་གིས་ད་ལྟ་བཀག་ཉར་བྱས་ཡོད་སྐོར་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀཉག་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་ཡོད། རྡོ་རྗེ་རབ་བརྟན་ལགས་ནི་རྔ་བ་རྨེ་རུ་མ་ནས་ཡིན་ཞིང་། ཤག་གི་དགེ་རྒན་བློ་བཟང་ཟླ་བ་ཡིན་པ་ཙམ་ལས་ཞིབ་ཕྲ་གི་གནས་ཚུལ་ཤེས་རྟོགས་མེད་པ་དང་། དེ་བཞིན་དགེ་འདུན་པ་བསྟན་འཛིན་དགེ་ལེགས་ལགས་ནི་རྔ་བ་རྨེ་རུ་མ་རི་ཆེན་གཉིས་པ་གི་གཡོག་ཚང་དང་། ཕ་གི་མིང་ལ་མ་ཉོ། མ་གི་མིང་སྐལ་འདྲེན་ཡིན་ཅིང་། ཁོང་གིས་རྒྱུན་དུ་ས་རིམ་ཞེས་པ་གི་སྨྱུག་མིང་བཀོལ་ནས་བོད་མི་རིགས་ཀྱི་བདེ་སྡུག་གི་གནས་སྟངས་སོགས་བཀོད་པའི་རྩོམ་ཐུང་མང་པོ་བྲིས་ཡོད་འདུག་གཞན་ཟླ་བ་འདི་གི་ཚེས་ཤར་ལ། རྔ་བ་གི་རྫོང་ཁག་ནས་དགེ་འདུན་པ་གཞན་ཞིག་གིས་ཀྱང་བོད་དོན་སྐད་འབོད་བྱས་ཏེ་ཉེན་རྟོག་པས་འཛིན་བཟུང་བཙན་འཕྲོག་བྱས་ཡོད་ཀྱང་། ཁོང་གི་མཚན་དང་ད་ལྟ་གི་གནས་སྟངས་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། དེང་སང་བཙན་བྱོལ་བོད་མི་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་རུ་སྐབས་16་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འགྲོ་བཞིན་པ་ལྟར། སྤྱི་ཚེས་24ཉིན་གྲོས་ཚོགས་ནང་གསར་འབྱོར་སྡོད་ཁང་གསར་རྒྱག་དང་འབྲེལ་བའི་སྐར་རྟགས་ཅན་གྱི་དྲི་བ་ལ་བཀའ་ཤག་གིས་གསལ་བཤད་གནང་བའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། དེང་སང་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། སྐབས་16པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འགྲོ་བཞིན་པ་ལྟར། གྲོས་ཚོགས་ཀྱི་ལས་ཉིན་དྲུག་པ་སྤྱི་ཟླ་9པ་གི་ཚེས་པ་24ཉི་མ། བོད་གསར་འབྱོར་ཚོའི་བདེ་སྡུག་སྙན་སེང་ཞུས་པ་གཞིར་བཟུང་། ཁོང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་སྡོད་ཁང་གསར་རྒྱག་གི་ལས་གཞི་གི་ཐོག་སྤྱི་འཐུས་བློ་བཟང་ཆོས་འབྱོར་གྱིས་སྐར་རྟགས་ཅན་གྱི་དྲི་བ་བཏང་སོང་། བཙན་བྱོལ་བོད་མིའི་གནས་ཡུལ་སོ་སོའི་གསར་འབྱོར་བའི་བདེ་སྡུག་ཞུས་པ་ལ་བརྟེན་ནས། ལི་ལི་གྲོང་སྡེ་ལྟ་བུ་ལེགས་འགྲུབ་ཟིན་པ་ལྟར་ད་དུང་ལེགས་འགྲུབ་མ་ཟིན་པ་ཁག་ག་ཚོད་ཡོད་དམ། གཉིས་པ། ལི་ལི་གྲོང་སྡེར་དང་པོར་རྒྱག་དགོས་དོན་ནི་སྙན་ཞུ་འབྱོར་སྔ་བས་ཡིན་པ་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ལྟར་ད་ལྟ་བདེ་སྡུག་སྙན་ཞུ་འབྱོར་བ་གྲངས་ག་ཚོད་ཡོད་དམ། དེ་དག་གི་གོ་རིམ་སྒྲིག་སྟངས་ཇི་ལྟར་ཡིན། བཀའ་ཤག་འདིའི་ལས་ཡུན་ནང་ཇི་ཙམ་འགྲུབ་ཐུབ་མིན་ཚོད་དཔག་གནང་གི་ཡོད་དམ། སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་གསར་འབྱོར་ཁྱིམ་ཚང་གྲངས་80ལ་སྡོད་ཁང་གསར་རྒྱག་ལས་གཞི་འགྲོ་མུས་ཡིན་པ་དང་། མོན་གྷོ་དང་ལྡེ་ར་ལྡུན་སོགས་འབྱོར་སྔ་འདིང་གིས་རིམ་པས་ལག་བསྟར་འབད་བརྩོན་ཞུ་འཆར་ཡིན། གཉིས་པ། ནང་སྲིད་ལས་ཁུངས་སུ་སྡོད་ཁང་དཀའ་ངལ་ཞུ་འབྱོར་བ་ཁྱིམ་ཚང་1361ཙམ་བྱུང་ཡོད། ཐོ་གཞུང་ཕུལ་འབྱོར་སྔ་འདིང་རིན་མེད་ཟུར་ཟ་ཀ་བ་ནང་ནང་གསལ་ཡོད་ཞུ་རྒྱུ། གཞན་ཡང་ཤེས་རིག་དང་འབྲེལ་བའི་དྲི་བ་ལན་འདེབས་གནང་ཚར་བ་གི་རྗེས་སུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྤྱི་ཚོགས་དྲ་ལམ་བརྒྱུད་བར་ལམ་བལ་པོ་ནས་བུ་མོ་ཟིག་གིས་ཧ་ཅང་སྐྱོ་བོ་དང་དབུལ་ཕོངས་ཡིན་པ་གི་སྐོར་བཤད་ཡོང་དུས། རོགས་པ་གནང་མཁན་ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། ཡིན་ན་ཡང་གནས་ཚུལ་དེ་ཇི་མ་ཇི་བཞིན་སྟོན་ཐུབ་ན་ཡག་པོ་འདུག་པ་གི་སྐོར་གསལ་བཤད་གནང་དོན། དཔེར་ན། བུད་མེད་འདི་གི་ལོ་རྒྱུས་ནང་ག་རེ་གསུངས་འདུག་ཟེར་ན། ཁོ་རང་པཱ་ལགས་ལ་མེད། རྨོ་མོ་ལགས་མཉམ་དུ་བསྡད་ཀྱི་ཡོད་ཟེར་བྱས་དེ་འདྲ་གསུངས་ཡོད་རེད། དེ་བདེན་པ་མ་རེད། ཨ་མ་ལགས་ཡོད་རེད། ཨ་ནི་སྤུན་ཀྱག་གཞན་དག་གཉིས་ལ་ཨ་ནི་བོད་ཁྱིམ་དུ་རོགས་རམ་གནང་བཞག་ད་ལན་བུད་མེད་ཁོ་རང་འཛིན་གྲྭ་12ཐོན་འདུག་ཐོན་པའི་སྐབས་ལ་འགྲོ་སྟངས་ལ། ཨ་ནི་སློབ་ཡོན་ཞུ་ཡས་དེ་སོ་སོའི་འགན་རེད། བོད་ཁྱིམ་ནས་སློབ་ཡོན་ག་རེ་ཡོད་པ་དེ་ཚང་མ་གསལ་བསྒྲགས་གནང་དགོས་རེད། ཤེས་རིག་ནས་ག་རེ་ཡོད་པ་དེ་ཆ་ཚང་གསལ་བསྒྲགས་གནང་དགོས་རེད། ད་ཕོམ་ཤོག་རྒྱག་ཡས་ད་གང་ཟག་གི་འགན་རེད། ད་ཕོམ་ཤོག་རྒྱག་ག་ས་གནས་འགོ་འཛིན་འགྲོ་ཐུབ་ཀྱི་མ་རེད། གང་ཟག་ཁོ་རང་རང་གིས་རྒྱག་མི་འདུག་མ་རྒྱག་པ་ལ་བརྟེན་ནས་ཨ་ནི་སློབ་ཡོན་དེ་མ་རག་པ་རེད་ཤག་ཡང་མ་གསུང་ཡ་དེ་ལ་སློབ་ཡོན་ང་ཚོ་དངུལ་མེད་པ། སློབ་ཡོན་གནང་ཐུབ་ཡ་མེད་པ། ཨ་ནི་ཕ་མ་མེད་པ་དེ་འདྲ་གསུངས་ཡོང་དུས་སྒང་ལ་རང་བཞིན་གྱི་སྤྱི་ཚོགས་ནང་ལ་འདི་ག་འདྲས་ལྷག་ཤག་བྱས་བྱས་ཡོང་གི་ཡོད་དུས་སྐབས་ལ་ཡང་སྒྲུང་དེ་ཆ་ཚང་གསུང་དགོས་ཀྱི་འདུག་བྱས་བྱས་ཁ་སང་བའུ་ད་ས་གནས་འགོ་འཛིན་གྱིས་ད་ག་རང་གསུང་གི་འདུག་སླད་ཕྱིན་དེ་འདྲའི་སྒྲུང་ཐོན་ཡོད་པ་ཡིན་ན། ལོ་རྒྱུས་དེ་ཐོན་པ་ཡིན་ན། ཡིན་གཅིག་མིན་གཅིག་ང་ཚོའི་དྲིལ་བསྒྲགས་ལས་ཁུངས་ཀྱི་སྤྱི་ཚོགས་དྲ་རྒྱ་གི་ཏི་བེཊ.ནེཊ་གི་སྤྱི་ཚོགས་དྲ་རྒྱ་ཕེ་སི་བུག་ཡོད་རེད། འདི་ནང་ལ་ས་གནས་འགོ་འཛིན་ག་རེ་ག་རེ་གནང་ཡོད་པ་ཆ་ཚང་ཅིག་མར་གསུང་ཡ་ཡོད་པ་གནང་རོགས་གནང་ཞེས་གསུངས་པ་ནང་བཞིན། ཨ་ནི་མ་འོངས་པ་འདི་འདྲ་གནང་གི་ཡིན། ཡིན་དུས་སྒང་ལ་མི་མང་ཚོ་ཡིན་ནའི་ཚང་མ་གཟབ་གཟབ་གཟིགས་གཟིགས་སྒྲུང་ཆ་ཚང་གསན་པའི་ཐོག་ནས་ཨ་ནི་གནང་ན་ཡག་པོ་ཡོད་རེད་བསམ། ཡིན་གཞི་མེད་སྤྱི་ཚོགས་ལ་གཞི་རྩའི་གང་ཟག་ཅིག་ལ་ཕན་ཐོགས་པ་རེད། དེ་དཔེ་ཡག་པོ་རེད། ཡིན་ནའི་སྤྱི་ཡོངས་ཀྱི་རྣམ་པ་འདི་ཡང་ཁོ་གཞུང་དང་ནི་བོད་ཁྱིམ་ལྟ་བུ་སློབ་གྲྭ་གི་བདག་མེད་གནང་གི་ཡོད་བཟོ་འདྲ་པོ་ཅིག་ཆགས་བསྡད་མཁན་བཟོ་འདྲ་པོ་བྱེད་ཀྱི་འདུག་དེ་ལྟར་ཉི་མ་འདིའི་གྲོས་ཚོགས་ལས་རིམ་གྱི་ནང་། གཙོ་ཆེར་ཤེས་རིག་ལས་ཁུངས་དང་བདེ་སྲུང་ལས་ཁུངས་མ་ལག་དང་བཅས་པ་གི་ལས་བསྡོམས་ཀྱི་ཐོག་དྲི་བ་དང་ལན་འདེབས་གསལ་བཤད་བཅས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། བོད་མི་མང་སྤྱི་འཐུས་སྐབས་16པ་གི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་ལྔ་པ་འདི་ཚེས་22ཉིན་གྱི་ཚོགས་ཐེངས་ཐོག་བཀའ་ཤག་ནས་འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་ལ་བཟོ་བཅོས་ཁྲིམས་འཆར་བཏོན་གནང་ཡོད་པའི་ཐད་སྤྱི་འཐུས་ཚོགས་གཙོ་མཆོག་གིས་ལམ་སྟོན་གནང་བའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བཞུགས་སྒར་རྡ་རམ་ས་ལར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འཚོགས་བཞིན་ཡོད་པ་ལྟར། འདི་ཚེས་21གྲོས་ཚོགས་ཀྱི་ལས་ཉིན་བཞི་པའི་ཉིན་རྒྱབ་ཚོགས་ཐེངས་ཐོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཆེད་འཛུགས་ཚོགས་ཆུང་གིས་དེ་སྔ་གྲོས་ཚོགས་ནང་བཏོན་གནང་བའི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ལ་བཀའ་ཤག་ནས་བཟོ་བཅོས་ཁྲིམས་འཆར་བཏོན་གནང་སོང་། བཟོ་བཅོས་སྐབས་སུ་སྲིད་སྐྱོང་གི་འོས་བསྡུ་བྱེད་ཕྱོགས། གཅིག་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ཡིན་པ་ཡན་སོ་སོ་ནས་འོས་མི་གཅིག་གི་མིང་དང་ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས། ཁྱིམ་མིང་ངམ་ནང་མིང་ལྟ་བུ་ཡོད་ན། མིང་འདྲ་གཞན་དང་མི་ནོར་བའི་ཁྱིམ་མིང་དེ་ཁ་གསལ་འགོད་ཐབས་བྱ་དགོས། བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་དེར་སྤྱི་འཐུས་རྒྱ་རིགས་ཐར་ལགས་ནས་དགག་བྱ་གནང་སོང་། ང་ཚོ་མངོན་འདོད་དེ་བོད་མིའི་བདེན་མཐའ་གསལ་དགོས་ཡོད་རེད། དེ་གསལ་ཡག་གི་ཆེད་དུ་ང་ཚོ་འཐབ་རྩོད་བྱེད་ཡོད་རེད། འཐབ་རྩོད་བྱེད་ས་དེ་ཧ་ཅང་གི་སྟོབས་ཆེན་ཅིག་རེད། དེ་འདྲའི་གི་དགྲ་ཆེན་པོ་ཅིག་ཡོད་ས་ཅིག་ནས་ང་རང་ཚོ་ནག་ཁུང་ནང་ལག་པ་བསྲིངས་ནས་རྒྱན་ཤོག་ཐོན་ཡ་ནང་བཞིན་གི་འོས་བསྡུ་ཅིག་བྱས་པ་ཡིན་ན། ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ལ། དེ་དེ་བཞིན་གི་ཨ་ནི་བོད་རྒྱ་ཆེའི་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། ད་དམངས་གཙོ་གི་ཁེ་དབང་ཅིག་ལ་ཡང་ དོ་ཕོག་ཆེན་པོ་ཅིག་འགྲོ་གི་མེད་འགྲོ། འོ་དེ་འདྲའི་གི་ཀུན་སློང་ཅིག་དང་དེ་འདྲའི་གི་བསམ་ཚུལ་ཅིག་དེ་འདྲའི་གི་ཚོར་ཤུགས་རྣོན་པོ་ཅིག་གི་སྒང་ནས་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ལྷག་བསམ་རྣམ་དག་གི་སྒང་ནས་བོད་མིའི་ཨ་ནི་སྤྱི་ཚོགས་ཀྱི་སྒང་ལ་ག་རེ་ཟེར་དགོས། ད་དཀའ་ངལ་ཅིག་དང་གནས་སྟངས་ཅིག་ལ་གཟིགས་བྱས་ནས་འདི་འདྲའི་འགྱུར་བ་ཅིག་བཏང་བྱ་རྒྱུ་དེ་ལ་སོ་སོ་གི་དགག་པ་རྒྱག་དགོས་ཡའི་རྒྱུ་མཚན་གཙོ་བོ་དེ་ཡིན་སྲིད་པ་དང་། བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་དེར་སྤྱི་འཐུས་ནང་དགག་བྱ་བྱུང་བར་སོང་། སྤྱི་འཐུས་ཚོགས་གཙོ་མཆོག་གིས་ཚུད་པར་དགག་བྱ་དང་རྒྱབ་སྐྱོར་གནང་མཁན་གཟིགས་སྐབས་དགག་བྱ་གནང་མཁན་སྤྱི་འཐུས་17དང་རྒྱབ་སྐྱོར་གནང་མཁན་18བྱུང་སྟེ་ཁྲིམས་འཆར་དེ་གྲོས་ཚོགས་ནང་བགྲོ་གླེང་ཆེད་དུ་ཚུད་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་སྔོན་འགྲོ་དང་དངོས་གཞི་མེད་པའི་ཐོག་ནས་འོས་ཤོག་ཐེངས་གཅིག་རང་ཐོག་འགྲོ་ཡག་གི་བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་འདི་གཙོ་བོ་ཕྱི་ཡི་ཉེན་ཁ་ལས་སྐྱོབ་པའི་ཆེད་དུ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། ཉེ་བའི་ང་ཚོའི་བཙན་བྱོལ་ལོ་རྒྱུས་ནང་ལ་འགྱུར་བ་བཏང་ཡ་འདི་ལས་གལ་ཆེ་ཡ་ཞིག་ཡོད་རེད་བསམ་གྱི་མི་འདུག་འདི་གནད་འགག་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་སྐབས་ལ་ཐེངས་གཅིག་བྱས་དང་ཐེངས་གཉིས་བྱས་གཉིས་ཀ་ཟིན་བྲིས་ཡོད་པའི་ཐོག་ནས་དང་པོ་བགྲོ་གླེང་སྤྱི་ཡོངས་བགྲོ་གླེང་སྒང་ལ་ཐེངས་གཅིག་བྱས་དང་ཐེངས་གཉིས་བྱས་དགོས་པ་རྒྱུ་མཚན་ཚང་མ་གསུང་ཡ་ཡོད་རེད་བསམ་གྱི་འདུག་ཐེངས་གཅིག་བྱེད་དགོས་དོན་ཐེངས་གཉིས་བྱེད་དགོས་དོན་ཆ་ཚང་བགྲོ་གླེང་འདི་གནང་། ཚང་མ་མཁྱེན་པ་གནང་། དེ་ནས་ཐེངས་གཉིས་ལ་ཕེབས་ཀྱི་ཡིན་ནའི་རེད། ཐེངས་གཅིག་ལ་ཕེབས་ཀྱི་ཡིན་ནའི་རེད། ཕེབས་པ་ཡིན་ན་བརྟན་པོ་ཡོད་རེད་བསམ་གྱི་འདུག་ཐད་ཀར་ད་ཐེངས་གཉིས་ལ་འགྲོ་དགོས་རེད། དེ་སྔ་རེད། ད་ལྟ་ཡིན་ནའི་ཐེངས་གཉིས་འགྲོ་དགོས་རེད་ཟེར་ནས་ཕེབས་བཞག་པ་ཡིན་པ་ཡིན་ན། ད་ཐེངས་གཅིག་བྱེད་དགོས་དོན་དེ་དགོས་པ་རྒྱུ་མཚན་ཏན་ཏན་རང་ཕུལ་ཡ་གོ་སྐབས་རག་གི་རེད་བསམ་འདུག་ལུང་པ་མང་པོ་ཅིག་གིས་འོས་བླུག་ཡག་གི་དུས་ཚོད་འདི་ཐུང་རུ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 ་བཏང་དགོས་རེད། ལུང་པ་འགའ་ཤས་ཅིག་ན་བདུན་ཕྲག་གཉིས་ལས་བཞག་གི་ཡོད་མ་རེད། གང་ཡིན་ཟེར་ན་འོས་འཕེན་ཡག་འདི་ཉེན་ཁ་ལྗིད་པོ་ཞེ་པོ་ཡོད་ཙང་། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ནས་གཞི་རྩའི་བཀའ་ཤག་ཀུན་སློང་ལ་དོགས་པ་མེད་གསུངས་སོང་། དེ་ནས་ཡང་ཛ་དྲག་ཤོས་དེ་ག་རེ་ཟེར་ན་ཕྱིའི་གནོན་ཤུགས་ཀྱི་ཉེན་ཁ་ཡོད་རེད་ཟེར་ཡ་དེ་རེད། བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་འདིའི་ནང་འགྱུར་བ་ཆེ་ཤོས་དེ་སྤྱི་འཐུས་དང་སྲིད་སྐྱོང་གཉིས་ཀྱི་འོས་བསྡུ་སྔོན་འགྲོ་དང་དངོས་གཞི་མེད་པའི་ཐོག་བཏོན་གནང་ཡོད་ཅིང་། འགྱུར་བ་ཆེ་བ་གཞན་ཞིག་ནི་སྲིད་སྐྱོང་འོས་མི་དམིགས་འཛུགས་ལ་རྒྱབ་སྐྱོར་བྱེད་མཁན་གྲངས་50དང་སྤྱི་འཐུས་འོས་མི་དམིགས་འཛུགས་ལ་རྒྱབ་སྐྱོར་བྱེད་མཁན་གྲངས་25། སྲིད་སྐྱོང་འོས་མིར་རང་འགུལ་དང་བླངས་ལངས་མཁན་ཡིན་ན་རྒྱབ་སྐྱོར་བྱེད་མཁན་100ཐམ་པ་དང་། སྤྱི་འཐུས་འོས་མིར་རང་འགུལ་དང་བླངས་བྱེད་མཁན་ཡིན་ན་རྒྱབ་སྐྱོར་བྱེད་མཁན་50བཅས་ཐོག་སྤྱི་ཡོངས་འོས་འཕེན་གནང་རྒྱུའི་ཐོག་བཟོ་བཅོས་བཏོན་གནང་ཡོད་ཀྱང་། ཁྲིམས་འཆར་འདི་བསྐྱར་བཅོས་འགྲོ་ཡ་ལ་སྤྱི་འཐུས་ཀྱི་ངོ་ཡོད་གསུམ་ཆ་གཉིས་ཡན་གྱིས་མོས་མཐུན་དགོས་ཀྱི་ཡོད་པ་རེད། གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་ལྔ་པ་འདི་ཚེས་22ཉིན་གྱི་སྔ་དྲོའི་ཚོགས་ཐེངས་ཐོག་བཀའ་ཤག་གི་འོས་བསྡུའི་སྒྲིག་གཞིར་བཟོ་བཅོས་ཁྲིམས་འཆར་གྱི་བརྗོད་པ་གཉིས་པའི་ཐོག་འགྲོ་བཞིན་པའི་སྐབས། སྤྱི་འཐུས་རྣམ་པ་ཁག་ཅིག་གིས་བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་འདིས་སྤྱི་ཚོགས་ནང་འོས་བསྡུའི་ལས་རིམ་སྐབས་འཕྲད་བཞིན་པའི་རྩོད་རྙོག་རིགས་སེལ་ཐུབ་པའི་ཐབས་ལམ་གང་ཡང་མཐོང་མ་བྱུང་ཞེས་དགོངས་ཚུལ་བཏོན་གནང་སོང་བ་དང་། ཡང་ཁག་ཅིག་གིས་བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་འདི་ལ་དང་པོ་བཅའ་ཁྲིམས་དོན་ཚན་ཁག་ཅིག་ལ་བསྐྱར་བཅོས་མ་གནང་ཚེ་འགྲིག་ཐབས་མེད་པའི་སྐོར་ལ་བསམ་ཚུལ་བཏོན་གནང་སོང་། དོན་ཚན་97པའི་ནང་གསེས་གཉིས་པའི་ཀ་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་དགོས་སྐབས་འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་པ་ནི་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་གྱི་ལབ་ཡ་དེ། ཨ་ནི་ཕ་གི་ལ་རྣམ་པ་ཚོ་གིས་ག་རེ་བཟོས་ཡོད་ན་ཚིག་དེ་ག་རང་བཟོས་ནས་དང་པོ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་རེད། ད་ལྟ་བར་དུ་ང་ཚོས་གང་མཐོང་ཡོད་མ་རེད། ད་ལྟ་འདི་ནས་ཡོང་དུས་ང་ཚོ་ཚང་མ་ལ་ར་འཕྲོད་ཡོད་རེད། དེ་ཡིན་དུས་དེ་ཁྲིམས་འགལ་བྱས་ན་འགྲིག་གི་མ་རེད་ད་དེ་ཞུ་ཡ་ཡིན། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཅའ་ཁྲིམས་ནང་སྔོན་འགྲོ་དང་དངོས་གཞི་འོས་བསྡུ་རིམ་པ་གཉིས་ཡོད་པའི་སྐོར་ཁ་གསལ་མེད་སྟབས། བཀའ་ཤག་གི་བཟོ་བཅོས་འདི་འགྲིག་ཡོད་པའི་སྐོར་ལ་འདི་ལྟར་གསུངས་གནང་སོང་། ད་དེ་ནས་ད་ལྟ་དོན་ཚན་97ནང་གསེས་གཉིས་པའི་ཀ་པ་ཟེར་དེ་རེད། དངོས་གཞི་ཟེར་ཚིག་ཅིག་འཁོད་བཞག་ཟེར་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་ཟེར་མཁན་དེ་ཁྲིམས་ལབ་མཁན་དེ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། གཞི་རྩའི་ང་ཚོས་ད་ལྟ་དེ་ལ་བཤད་སྟངས་ཐོག་ནས་སྔོན་འགྲོ་དང་དངོས་གཞི་བཤད་ཀྱི་ཡོད་རེད། བཤད་སྟངས་ཐོག་ནས། རྡོག་རྡོག་དེ་ག་རེ་ཟེར་ན་དོན་དག་དངོས་གནས་ག་ཐེངས་གཅིག་བླུག་གས་ཐེངས་གཉིས་བླུག་གས་ཟེར་དེ་རེད། ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་བཀའ་ཤག་གི་བཟོ་བཅོས་ཁྲིམས་འཆར་འདིའི་ནང་ཆེད་འཛུགས་ཚོགས་ཆུང་གི་བསྐྱར་བཅོས་དང་ཡོངས་སུ་མི་འདྲ་བའི་བཅའ་ཁྲིམས་དང་མི་མཐུན་པའི་ཆ་འདུག་ན། དང་པོ་དེ་དག་གི་ཆེད་དུ་བཀའ་ཤག་ནས་བཅའ་ཁྲིམས་བསྐྱར་བཅོས་བསྣམས་ཕེབས་དགོས་པའི་ལས་རིམ་རྣམ་གཞག་བཏོན་གནང་སོང་། བཅའ་ཁྲིམས་ནང་ལ་དངོས་གཞི་ལབ་ཡ་དེ་སྔོན་འགྲོ་དང་དངོས་གཞི་གཉིས་ཡོད་པའི་དངོས་གཞི་ལ་ངོས་འཛིན་བྱས་ནས་སྐབས་དེ་དུས་གཏན་འབེབས་བྱས་རེད། ད་ལྟ་འདི་དེ་དུས་ཕེབས་ཡོད་མ་རེད། བཅའ་ཁྲིམས་གཏན་འབེབས་བྱས་ཡ་དང་སྒྲིག་གཞི་བསྐྱར་བཅོས་བྱེད་དུས། སྐབས་དེ་རང་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་མཁས་པ་ཡིན་ཟེར་ནས་ག་བ་ག་ས་ཚང་མ་ཁྲིད་སོང་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་བཅའ་ཁྲིམས་བསྐྱར་བཅོས་མ་བྱས་ན་ཁྲིམས་འགལ་རང་ལ་ངོས་འཛིན་བྱེད་ཀྱི་རེད། ཨ་ནི་ག་རེ་བྱེད་ཀྱི་ཡིན་ན་ཁྲིམས་ཞིབ་ཁང་འགྲོ་གི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་གཞན་པ་འགྲོ་དགོས་རེད་མ་གཏོགས་ཀྱི། ད་སོ་སོའི་འདོད་པ་ཡོད་ཚད་དེ་དེ་ལ་འགྲེལ་བཤད་བྱས་བསྡད་ན་ཏག་ཏག་བསྡད་ཀྱི་མ་རེད། དང་པོ་བཅའ་ཁྲིམས་བསྐྱར་བཅོས་འཁོད་ཡོང་ན་སྐབས་དེ་དུས་ ཨ་ནི་ལབ་ཆོག་གི་ར། གཅིག་དང་གཉིས་ཀྱི་སྐད་ཆ་དེ་ཚོ་ལོགས་ཀ་བཤད་ཡོད་རེད། ད་ལྟ་ཡང་འགྲེལ་བཤད་ག་རེ་བསྐྱོན་དགོས་རེད་ཟེར་ན་གཅིག་དང་གཉིས་དངོས་གཞི་ལོགས་ཀ་རེད། ཚང་མ་འགྱུར་བ་བཏང་ཚར་འདུག་ང་ཚོ་གི་བཅའ་ཁྲིམས་དེ་དང་འདྲ་བའི་བཅའ་ཁྲིམས་ནང་ལ་ཡོད་རྒྱུ་ཚིག་ཇི་མ་ཇི་བཞིན་མ་གི་འོས་བསྡུ་སྒྲིག་གཞི་ནང་ལ་ཡོད་རྒྱུ་དེ་ལ་ཨ་ནི་འགྱུར་བ་བཏང་ཚར་འདུག་འགྱུར་བ་དེ་ག་རང་བཏང་འདུག་དེ་ཡིན་དུས་བཅའ་ཁྲིམས་ཀྱི་ཚིག་ལ་འགྱུར་བ་མ་བཏང་ན་མ་གི་དེ་ལ་ག་རེ་བྱས་ནས་བཏང་དགོས་ཡོད་རེད། ད་དཔལ་ལྡན་ཚོགས་གཙོ་མཆོག་ཐག་གཅོད་ཡག་པོ་ཅིག་གནང་ན་ཡག་གི་རེད་མ་གཏོགས་ཤེས་རིག་རྐྱང་རྐྱང་གཏོགས་དུས་ན་ཨ་ནི་འགལ་ཟླ་མང་འགྲོ་ཡ་རེད། རྒྱ་མིའི་ཕྱི་སྒོ་མ་རེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལས་རིམ་རྣམ་གཞག་ལ་ངོས་བཞེས་ཀྱིས་བཀའ་ཤག་ལ་བཅའ་ཁྲིམས་བསྐྱར་བཅོས་བསྣམས་ཕེབས་དགོས་པའི་ལམ་སྟོན་གནང་སྟེ། དེའི་རྗེས་ལ་བརྗོད་པ་གཉིས་པའི་ཐོག་འགྲོ་རྒྱུ་ཡིན་པའི་སྐོར་ལ་ལམ་སྟོན་གནང་སོང་། ད་བར་གྱི་ལས་རིམ་རྣམ་གཞག་མང་པོ་ལེན་བསྡད་ན་དུས་ཚོད་འཕྲོ་བརླག་རེད་ཤག་དང་པོ་འདི་སྒྲིག་གཞི་འདི་ལ་བཅའ་ཁྲིམས་འདི་བསྐྱར་བཅོས་ཁུག་རོགས་བྱེད་ཟེར་འཛིན་སྐྱོང་ལ་དེ་ཞུ་གི་ཡོད། ཨ་ནི་དེའི་རྗེས་འབྲེལ་གྱི་འོས་བསྡུའི་སྒྲིག་གཞི་དེ་ཨ་ནི་བརྗོད་པ་གཉིས་པའི་ཐོག་ལ་མུ་མཐུད་ནས་འགྲོ་ཡ་གནང་གི་ཡིན་ཟེར་དེ་ཚོགས་གཙོས་ལམ་སྟོན་ཞུ་གི་ཡོད། ཨ་ནི་བརྗོད་པ་གཉིས་པ་དེ་ལས་རིམ་ཏོག་ཙམ་བསྐྱོད་ཆོག་པའི་ཐོག་ནས་དེ་རིང་གི་ལས་རིམ་གཉིས་པ་ཕེབས་ཆོག་ཡ་བཀའ་འཁྲོལ་ཞུ་ཡ་ཡིན། བཅའ་ཁྲིམས་ཀྱི་དོན་ཚན་གང་རུང་ཞིག་ལ་བསྐྱར་བཅོས་བྱས་པར་སྤྱི་འཐུས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་གཏན་འབེབས་གནང་དགོས་ཀྱི་ཡོད། སྤྱི་འཐུས་ཀྱི་རྩ་འབོར་45ནས་སྤྱི་འཐུས་30ཡན་གྱི་མོས་མཐུན་དགོས་ཀྱི་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ནང་རྒྱ་ནག་གཞུང་གིས་ཤེས་ཡོན་སློབ་གསོ་སྲིད་ཇུས་ཀྱི་ཐོག་ནས་བོད་པ་གི་ཆོས་དང་རིག་གཞུང་གི་སྲོག་རྩ་སྐད་ཡིག་རྩ་མེད་བཟོ་བཞིན་པ་དེ་བཙན་བྱོལ་ནང་ཡོད་པ་གི་བོད་མི་ཚོ་གིས་དོ་སྣང་གིས་བོད་ཕྲུག་ཚོ་བོད་སྐད་དང་བོད་ཡིག་རྒྱུན་འཛིན་ཡོང་ཐབས་སུ་འབད་བརྩོན་གནང་གལ་ཆེ་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་སུ་གསུངས་གནང་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ནང་རྒྱ་གཞུང་གི་ཤེས་ཡོན་སློབ་གསོའི་སྲིད་བྱུས་ཀྱི་ཐོག་ནས་བོད་པའི་ཆོས་དང་རིག་གཞུང་གི་སྲོག་རྩ། སྐད་ཡིག་རྩ་མེད་བཟོ་བཞིན་པ་དེ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་དོ་སྣང་གིས་བོད་ཕྲུག་ཚོར་བོད་སྐད་དང་བོད་ཡིག་རྒྱུན་འཛིན་ཡོང་ཐབས་སུ་འབད་བརྩོན་གནང་གལ་ཆེ་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ནས། འདི་ཚེས་23ཉིན་གྱི་ཕྱི་དྲོ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། གཞིས་ཁོངས་དེའི་མང་ཚོགས་ལ་གསུངས་གནང་སོང་། རྒྱ་མིས་ཕ་གིར་རྐང་བཙུགས་ནས་བྱེད་ཀྱི་ཡོད་རེད་དེ། ང་ཚོས་དེ་བ་ལ་རྐང་བཙུགས་བྱེད་ཀྱི་ཡོད་མ་རེད་དེ། བསམ་བློ་མ་འཁོར་བའི་ཐོག་ནས། སྤྱི་ཚོགས་ཀྱི་འགྲོ་ལུགས་དང་རྒྱ་གར་སྤྱི་ཚོགས་དང་འཚོ་བ་དེ་གལ་ཆེན་པོ་རེད་བསམ་ཙང་གི་བསམ་བློའི་ནང་ལོགས་ལ་འདི་འདྲས་ལ་མགོ་འཁོར་བྱས། ཨ་ནི་ཧ་ལམ་ཧ་ལམ་བོད་ཡིག་ང་རང་ཚོས་རྒྱ་ནག་ལ་རྒྱབ་སྐྱོར་བྱེད་ཀྱི་བྱེད་ཀྱི་ང་རང་ཚོ་བཙན་བྱོལ་ནང་ལ་འདུག་སེ་བརླག་འགྲོ་ཡ་ཉེན་ཁ། དེ་སོང་ཙང་ཚང་མས་ཐུགས་ཁུར་བཞེས་བྱས་ཨ་ནི་བོད་ཡིག་ལ་ཡ་ཅིག་དོ་སྣང་བྱེད་ཡ་དང་། ཀ་ཁ་ཅིག་མེད་ནས་སྤུ་གུ་ལ་ཡ་བསླབ་ཐུབ་ཡ། བོད་སྐད་ཅིག་ནས་ཁྱིམ་ཚང་ནང་ལ་བོད་སྐད་རྒྱབ་ཐུབ་ཡ། གོང་ཞུས་གསུང་བཤད་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་དང་ས་གནས་ཁག་བཞིའི་ནང་། འཕགས་བོད་གཉིས་ཀྱི་མང་ཚོགས་ཁྲོད་བོད་དོན་དྲིལ་བསྒྲགས་ཀྱི་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། སྐོར་སྐྱོད་གནང་བཞིན་པའི་ལས་འགུལ་མཐའ་མ་དེ་སྤེལ་བའི་སྐབས། གསུངས་གནང་བ་བཞིན་པ་དང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ། བསྟན་འཛིན་དགྲ་ལྷ་ལགས་ནས་བོད་མིའི་སྤྱི་ཚོགས་ནང་སྤྱི་ཚོགས་དྲ་རྒྱ་ཁྱབ་གདལ་དང་། ཤུགས་རྐྱེན་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སྐབས། རྒྱ་གཞུང་གིས་ཆེད་འཛུགས་བྱས་པའི་བོད་མིའི་སྤྱི་ཚོགས་བརྟན་ལྷིང་ལ་གནོད་གཞིའི་ལས་འགུལ་བརྩམས་བཞིན་པ་དེའི་འོག་བོད་མི་ཚོས་མ་ཚུད་པ་བྱ་རྒྱུ་གལ་ཆེན་ཡིན་སྐོར་གསུངས་གནང་སོང་། རྣམ་པ་ཚོ་གཟིགས་ཡོད་ཀྱི། ད་གྲོས་ཚོགས་འགྲོ་ཚོགས་དུས་ཙམ་པ་ཅིག་བཀའ་མོལ་གང་ཚང་མ་ཉན་བྱས་སྐད་ཆ་གཏུབ་བྱས་དེང་སང་གློག་བརྙན་ཤུགས་མང་པོ་སྤེལ་འདུག་སྐད་ཆ་གློག་བརྙན་དེ་ཚོ་བསམ་བློ་བཏང་ལྟ་ལྟ་ར་རྒྱབ་ལ་ལས་ཀ་ཡོད་མ་རེད། འདི་བསྡད་བསྡད་ཉེ་རེད། ཡ་མི་ཚེ་ཁ་རྒྱུ་དང་མི་གཉིས་ཀྱི་མ་རེད། ངོ་རིས་མེད་འགྱོ་རེད། ད་ག་ནང་བཞིན་རྒྱབ་ལྗོངས་ཅི་མེད་འགྱོ་རེད། ད་འདི་ཚོ་ང་ཚོ་གི་རྦད་དེ་རླུང་ཟ། ཨ་ནི་ང་རང་ཚོ་གི་འདི་གའི་ཚང་མ་ལ་ཁོང་ཁྲོ་ཟ། འདི་གའི་ཚང་མ་དངོས་གནས་རེད་བསམ་ད་ཅིག་ལན་ཨ་ནི་བརྟག་དཔྱད་ཅིག་མ་བྱས་བྱས་ཅིག་མཆན་འགྲེལ་བྱས་བསྡད་པ་ཡིན་ན། འདི་གི་ང་ཚོ་གི་ད་སྤྱི་ཚོགས་བརྟན་ལྷིང་ཡོང་ཡ་ལ་གནོད་སྐྱེལ་གྱི་འདུག་ར། རྒྱ་མི་གི་དམིགས་ཡུལ་ད་ག་རང་རེད། བོད་པའི་སྤྱི་ཚོགས་བརྟན་ལྷིང་ཡོང་རྒྱུ་འདི་གཏོར་ཡ་རང་རེད་བ། དེ་བཞིན་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ནས་རྒྱ་ནག་གཞུང་གིས་ཆོས་དུག་ཏུ་འཛིན་པའི་སྲིད་བྱུས་ནས་འཇམ་པོའི་འབྲེལ་ལམ་གྱི་ནུས་སྟོབས་སུ་འགྱུར་བ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སྐབས། རྒྱ་གཞུང་གིས་ནང་ཆོས་དེ་རྒྱལ་སྤྱིའི་འབྲེལ་ལམ་དང་དཔལ་འབྱོར། དེ་བཞིན་ཆབ་སྲིད་ཐོག་ནས་བེད་སྤྱོད་ལོག་པ་བྱེད་བཞིན་པའི་སྐོར་འགྲེལ་བརྗོད་གནང་སོང་། དེ་ནས་རྒྱ་ནག་གཞུང་གིས་ད་ག་རེ་བྱེད་དགོས་རེད། ཆོས་ཁས་མ་ལེན་བྱེད་ཀྱི་གཞུང་བྱེད་ཀྱི་བོད་ནང་ལ་བླ་མ་ཡང་སྲིད་ངོས་འཛིན་ཚང་མ་རྒྱ་ནག་གཞུང་གིས་ཨ་ནི་ལག་འཁྱེར་སྤྲད་ཀྱི་ངོས་འཛིན་བྱེད་ཀྱི། དེ་ངོས་འཛིན་མ་བྱས་པ་ལ་ཨ་ནི་ཆོས་གསུང་ཆོག་གི་མེད། བཀག་འགོག་བྱེད་དགོས། དེ་ཡིན་དུས་ཙང་ནས་ད་ཁོང་ཚོས་དེ་འདྲའི་ཝེབ་སའིཊ་ཨིན་ཇི་ནང་ལ་དྲ་ཚིགས་བཟོ་བྱས་ནས་བླ་མ་ཡང་སྲིད་ཆ་ཚང་རྒྱ་ནག་གཞུང་གི་སར་ཊི་ཕི་ཀེ་ཊི་སྤྲད་རྒྱུ་ཆ་ཚང་འདི་ནང་བླུག་དགོས། ད་འདི་ནང་མེད་པ་ཡིན་ན་རྒྱ་ནག་གཞུང་གི་ངོས་འཛིན་མེད་པ་རེད། འདུ་འཛོམས་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ནས་ཉམས་ཞིབ་ཁང་དེའི་ངོ་སྤྲོད་དང་། ལས་དོན་གནང་ཕྱོགས་སྐོར་འགྲེལ་བརྗོད་གནང་སོང་ལ། བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ། རྒྱ་གར་ལྷོ་ཕྱོགས་ཅེ་ནའི་དང་པོན་ཌི་ཅེ་རི། དེ་བཞིན་སྦེང་ལོར་དང་སྦེལ་ཀོབ་བཅས་ཀྱི་ནང་སྐོར་སྐྱོད་ཀྱིས་རྒྱ་གར་ཉམས་ཞིབ་པ་དང་སློབ་ཕྲུག་དེ་བཞིན་བོད་རིགས་བཅས་ལ་ཉམས་ཞིབ་པ་རང་རང་གིས་ཉམས་ཞིབ་གནང་བའི་གནད་དོན་སྐོར་ངོ་སྤྲོད་ཀྱིས་བགྲོ་གླེང་སྐོར་སྐྱོད་གནང་བའི་ལས་འགུལ་དེ་ཚགས་ཚུད་པོ་བྱུང་ཡོད་པ་རེད་འདུག་དེ་ཡོད་ཙམ་པ་ལ་ད་ང་ཚོའི་ངོས་ནས་མདུན་སྐྱོད་ཆེན་པོ་ཞིག་བྱེད་ཐུབ་རེད་བསམ་གི། ད་མདུན་སྐྱོད་ཆེན་པོ་ཞིག་ཡོད་དུས་འབྲེལ་བ་གསར་བ་མཐུད་ཀ་གསར་བ་ཞིག་བརྒྱབ་ཐུབ་རེད། མི་ ད་སྔོན་མ་ངོ་ཤེས་པ་དེ་ཚོ་ངོ་ད་དུང་མང་བ་ཤེས་ཡས་ཀྱི་གོ་སྐབས་ཅིག་རག་བསྡད་ཡོད་རེད། དེ་ཙམ་པ་མ་འོངས་པ་ལ་ནས་འདི་ལས་འཆར་འདི་མུ་མཐུད་ནས་ཅིག་གནས་ཀྱི་རེད་བསམ་གི། གནས་པའི་གཞི་བཟུང་གི་ང་ཚོའི་ངོས་ནས་གོམ་པ་ཆེན་པོ་ཞིག་རྒྱབ་ཐུབ་ཡས་ཀྱི་རེད་བ། ཕྱོགས་ཚང་མ་ནས་ང་ཚོའི་གི་ནུས་པ་སྤུངས་ཐུབ་ཡས་ཀྱི་ང་ཚོའི་ངོས་ནས་འཆར་གཞི་ཞིག་ཡོད་རེད། དེ་ཡོད་དུས་ཙམ་པ་འདི་དེ་ངས་ད་རིང་གི་ལས་འཆར་འདི་དེ་མཇུག་སྒྲིལ་ཏེ་ཡག་པོ་ཞེ་པོ་ཅིག་མཇུག་སྒྲིལ་སོང་ཞེས་བྱས་ངས་ཞུ་ཡས་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྒང་ཏོག་བོད་མི་ཚོ་གིས་ལོ་ལྟར་སྤྱི་ཟླ་9པ་གི་ཚེས་3ཉིན་བོད་ཀྱི་སྐད་ཡིག་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་པའི་སྐོར། པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་ལོ་ལྟར་ཕྱི་ཟླ་9པའི་ཚེས་3ཉིན་བོད་ཀྱི་སྐད་ཡིག་གི་ཉིན་མོར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད་འདུག། དེ་ཡང་འདི་ལོའི་ཕྱི་ཟླ་9པའི་ཚེས་3ཉིན་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་ཏྲ་གཞིས་ཆགས་བཅས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་བརྟན་བཞུགས་བསྟར་འབུལ་ཞུ་སྐབས། དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པར་མཚོན་ཆེད་བོད་ཀྱི་སྐད་ཡིག་ཐོག་རང་ནུས་ཤུགས་སྣོན་རྒྱག་རྒྱུ་དང་། གཞན་ལ་འབོད་སྐུལ་བྱེད་རྒྱུའི་དམ་བཅའ་འབུལ་བ་བཞིན། དེ་རིང་སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་མིའི་ཚོགས་འདུ་ཚོགས་དུས་བཞི་པའི་ཐོག་ལོ་ལྟར་ཕྱི་ཟླ་9པའི་ཚེས་3ཉིན་ས་གནས་སུ་བོད་ཀྱི་སྐད་ཡིག་གི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་གྲོས་འཆར་ལ་མང་མོས་ཐོག་ནས་རྒྱབ་སྐྱོར་བྱུང་ནས་གཏན་འབེབས་ལག་བསྟར་ཞུ་རྒྱུའི་ཐག་གཅོད་གནང་ཡོད་པ་རེད་འདུག། ང་ཚོ་གི་ཕྱི་ཟླ་9པའི་ཏ་རིག་3ཉིན་མོ་དེ་ང་ཚོ་བརྟན་བཞུགས་ཀྱི་དེ་ད་དུས་ཚོད་དེ་ཡར་ནས་མར་གནང་སོང་ཙང་། ད་འདིའི་ཉིན་མོ་དེ་ད་ང་ཚོ་སྒང་ཏོག་ཁོངས་ཆ་བཞག་རོགས་བྱས་ན། སྒང་ཏོག་ས་གནས་འགོ་འཛིན་གྱི་འོག་ལ་ཆ་བཞག་རོགས་བྱས་ན། ད་མ་འོངས་པ་ལ་ཕྱི་ཟླ་9པའི་ཏ་རིག་3ཉིན་མོ་དེ་དུས་ཨ་ནི་ད་བོད་ཀྱི་སྐད་ཡིག་གི་ཉིན་མོ་བྱས་ནས་འདུག་བྱས་ནས་ང་ཚོ་སྲུང་བརྩི་བྱེད་ཀྱི་འདུག་གྲོས་ཆོད་ཅིག་འཁྱེར་ནས་ཡོང་བ་ཡིན། ཡང་ཐེངས་འདིའི་ཚོགས་འདུའི་ཐོག་འདི་ག་ས་གནས་སུ་བོད་ཀྱི་སྐད་ཡིག་གི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་བྱུང་བ་བཞིན། མ་འོངས་པར་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ལྷན་དུ་གྲོས་བསྡུར་དང་། ལྷག་པར་དུ་གནད་དོན་དེ་དང་འབྲེལ་བའི་ཐོག་དེ་སྔོན་ནས་བོད་རིགས་མང་ཚོགས་ལ་རང་རང་སོ་སོའི་ཁྱིམ་ཚང་ནང་བོད་སྐད་གཙང་མ་བརྒྱབ་དགོས་པའི་འབོད་སྐུལ་དང་། མངའ་སྡེ་གཞུང་གི་སློབ་གྲྭ་ཁག་གི་ནང་བོད་ཡིག་སློབ་ཁྲིད་གནང་ཆོག་པའི་འབོད་སྐུལ་ཞུས་པ་བཞིན། མངའ་སྡེ་གཞུང་ཕྱོགས་ནས་ཀྱང་ལག་བསྟར་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་རེད་འདུག། ང་ཚོས་ཀྱི་འབྲས་ལྗོངས་གཞུང་གི་སློབ་གྲྭ་གཅིག་གི་ནང་ལ་ཨ་ནི་བོད་ཡིག་བསླབ་བཅུག་ཡག་གི་ཐོབ་ཐང་གནང་རོགས་གནང་ཟེར་ང་ཚོས་འབོད་སྐུལ་ཞུས་པ་རེད། བློན་པོ་གཙོ་བོ་མཆོག་གིས་ཆོག་མཆན་གནང་། ཤེས་རིག་དྲུང་ཆེ་མཇལ། ཨ་ནི་འགྲིག་གི་རེད། སློབ་གྲྭ་ཁག་གསུམ་ནང་ལ་ཁྱེད་རང་འགོ་བཙུགས་ན་འགྲིག་གི་རེད་བཀའ་གནང་ཡོད་རེད། ཚོགས་འདུའི་ཐོག་ས་འཐུས་རྣམས་ནས་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕྱི་ལོ་2017དང་18ལོའི་ལོ་འཁོར་ལས་བསྡོམས་ཀྱི་སྙན་ཐོར་རྟོག་ཞིབ་དང་ཞིབ་འཇུག་མཐིལ་ཕྱིན་བྱས་ནས། དོགས་འདྲི་ཁག་ལ་ས་གནས་འགོ་འཛིན་མཆོག་ནས་ལན་འདེབས་ཁ་གསལ་གནང་ཡོད་པ་རེད། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ནང་ས་གནས་འཐུས་མི་གྲངས་15ཡོད་པའི་ཁོངས་བུད་མེད་འཐུས་མི་གཉིས་ཡོད་པ་དང་། འཐུས་མིའི་ཡོང་ཁུངས་ནི་སྒང་ཏོག་ནས་གྲངས་བརྒྱད། རུམ་བཏེག་དང་ལ་བྱང་། ལ་ཤར་བཅས་ནས་འཐུས་མི་གཉིས་རེ་དང་། དགོན་སྡེའི་འཐུས་མི་གཅིག་བཅས་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལོ་རྗེས་མ་གི་30གི་དུས་དྲན་ནས་བཟུང་ཨོ་སི་ཀྲེ་ལི་ཡ་གི་རི་སྔོན་པོ་ཁུལ་གྱི་གྲོང་ཁྱེར་སྤྱི་ཁྱབ་ལྷན་ཁང་གི་སྒོ་ཁ་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་གཏན་འཁེལ་ཡོད་འདུག། གཟའ་འཁོར་སྔོན་མ་གི་ནང་བསྐོངས་པའི་ས་གནས་གྲོས་ཚོགས་ལྷན་ཚོགས་སུ་སྤྱི་མོས་ཐོག་ནས་བོད་མི་མང་དང་ད་ལྟ་Blue Mountain འམ་རི་སྔོན་པོ་ས་ཁུལ་གྱི་བོད་མི་སྐྱབས་བཅོལ་བ་ཚོ་ལ་རྒྱབ་སྐྱོར་མཚོན་ཆེད། 2019ལོར་བོད་མི་གི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་30གི་དུས་དྲན་ཉིན་ནས་བཟུང་བོད་ཀྱི་རྒྱལ་དར་གྲོང་ཁྱེར་སྤྱི་ཁྱབ་ལྷན་ཁང་གི་མདུན་དུ་སྒྲེང་འཛུགས་གནང་རྒྱུ་ཡིན་པ་རེད། བོད་ཀྱི་རྒྱལ་དར་གྲོང་ཁྱེར་སྤྱི་ཁྱབ་ལྷན་ཁང་གི་མདུན་དུ་སྒྲེང་རྒྱུ་གི་གྲོས་གཞི་འདོན་མཁན་ལྕམ་Kerry Brown ལགས་ཀྱིས། རི་རྒྱུད་འདི་དང་བོད་མི་གི་འབྲེལ་བ་ཧ་ཅང་རིང་པོ་ཡིན། ད་ལྟ་བོད་མི་མི་ཉུང་བ་ཞིག་ས་ཁུལ་འདི་རུ་གཞིས་ཆགས་ཡོད་ཅེས་གསུངས་འདུག། 2017ལོ་ལ་དང་པོར་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མཉམ་གཅིག་ཏུ་འཛོམས་ནས། ལུ་ར་ཁ་ཁྲོམ་པ་སྤྱི་ཁོངས་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུ་འོག་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། ཧོང་ཀོང་རང་བཙན་འདོད་མཁན་གྱི་ཆབ་སྲིད་ཚོགས་པ་ཞིག་བཀག་སྡོམ་བྱས་ཡོད་འདུག། རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་དམིགས་ནས་ཧོང་ཀོང་རང་བཙན་རྩོད་མཁན་གྱི་ཆབ་སྲིད་ཚོགས་པ་ཧོང་ཀོང་རྒྱལ་ཡོངས་ཚོགས་པ་ཞེས་པ་དེ་གཟའ་ཟླ་བ་སྤྱི་ཟླ་9པ་གི་ཚེས་24ཉིན་ནས་བཟུང་བཀག་སྡོམ་བྱས་པའི་སྐོར་ཧོང་ཀོང་ས་ཁུལ་དེའི་བདེ་འཇགས་དྲུང་ཆེ་ཇང་ལི་གིས་གསལ་བསྒྲགས་བྱས་འདུག། དེ་ཡང་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ཐོག་གོང་ཞུས་ཧོང་ཀོང་གི་དཔོན་རིགས་དེ་གིས་ན་གཞོན་དམངས་གཙོ་འཐབ་རྩོད་པ་ཨན་ཌི་ཆེན་གྱིས་དབུ་ཁྲིད་པའི་ཆབ་སྲིད་ཚོགས་པ་དེ་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་ཤིག་བཟོ་གི་ཡོད་པ་དང་། དེ་ཡང་རང་བཙན་གྱི་ལྟ་བ་ཁྱབ་སྤེལ་དང་དམིགས་ཡུལ་སྒྲུབ་ཐབས་ཀྱི་ཆེད་སློབ་གྲྭ་ཁག་ནང་སྲུང་བརྩི་གིས་ཚོགས་མི་གསར་བསྡུ་བྱེད་འཆར་དང་། དེ་བཞིན་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་པའི་རྒྱ་རིགས་ཚོ་ལ་འཁོན་འཛིན་དང་དབྱེ་འབྱེད་བྱེད་ཀྱི་ཡོད་ལུགས་ཀྱི་ཉེས་འཛུགས་བྱས་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་རིགས་སྨན་ཞབས་པ་བསྟན་འཛིན་ཟླ་གསལ་ལགས་ཀྱིས་བོད་རིགས་སྨན་ཞབས་པ་འབྲེལ་མཐུད་ཚོགས་པ་ཞིག་བཙུགས་ཡོད་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་རིགས་སྨན་ཞབས་པ་བསྟན་འཛིན་ཟླ་གསལ་ལགས་ནས་ཆུང་དུས་ས་གནས་འདྲ་མིན་དུ་བོད་ཁྱིམ་སློབ་གྲྭ་ཁག་རིམ་པར་འགྲིམས་ཏེ། སྤྱི་ལོ་2008ལོར་རྒྱལ་ས་ལྡི་ལི་རུ་ལོ་4རིང་ལ་སྨན་ཞབས་པའི་ཤེས་ཡོན་ཐོག་སློབ་སྦྱོང་བྱས་ཏེ། སློབ་གྲྭ་ཐོན་པའི་རྗེས་སུ་ལྡི་ལི་ཁུལ་གྱི་སྨན་ཁང་ཆེ་ཁག་ཁ་ཤས་ཀྱི་ནང་དུ་སྨན་ཞབས་པའི་ལས་ཀ་བྱེད་བཞིན་པའི་ཞོར་དུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ལུས་པོའི་འཕྲོད་བསྟེན་ལྟ་སྐྱོང་གི་སྐོར་ལ་དང་བླངས་ཀྱི་སྒོ་ནས་ཞབས་འདེགས་སྣ་མང་བསྒྲུབས་ཡོད་པར་མ་ཟད། རྒྱ་གར་དང་འཛམ་གླིང་ནང་གི་བོད་རིགས་སྨན་ཞབས་པའི་བར་ལ་འབྲེལ་ལམ་བཙུགས་ཏེ། སྤྱི་ལོ་2013ལོ་ནས་བཟུང་ངོ་དེབ་སྟེང་དུ་བོད་རིགས་སྨན་ཞབས་པ་དང་སྨན་ཞབས་སློབ་ཕྲུག་1500ལྷག་ཡོད་པའི་སྨན་ཞབས་ཚོགས་པ་གསར་འཛུགས་གནང་ནས། འཛམ་གླིང་ནང་གི་བོད་རིགས་སྨན་ཞབས་པའི་བར་ལ་འབྲེལ་ལམ་དང་མཐུན་སྒྲིལ་མཉམ་ལས་བཅས་ཀྱི་སྐོར་ལ་ཤུགས་སྣོན་བརྒྱབ་ཡོད་པ་རེད། ང་ཚོ་འདི་ནང་ལ་ཡ་ཕལ་ཆེར་ཚོགས་མི་200ལྷག་ཞིག་ཡོད་རེད། ཨ་ནི་ཕྱོགས་གཏོགས་ཁག་ཁག་ག་ས་ནས་བྱས། མི་གི་ལྷོ་ཕྱོགས་སྦེང་ལོར་བྱས། ཨ་ནི་ང་རང་རོགས་པ་ངོ་ཤེས་པ་གཉིས་ཀྱི་ཚོགས་པ་ཆུང་ཆུང་ཅིག་ཁོང་ཚོ་ཡུ་རོབ་ལ་ཡོད་དུས་ཡུ་རོབ་ལ་ཚོགས་པ་བཟོས་ཐུབ་སོང་། ཡུ་རོབ་ལ་མི་ཕལ་ཆེར་ཚོགས་མི་10ལྷག་ཞིག་ཡོད་རེད། ཨ་ནི་ཨ་རི་དེ་ག་ནང་བཞིན་ཨ་རི་དང་ཁེ་ན་ཌ་དང་ཨ་ནི་ཨོ་སི་ཀྲེ་ལི་ཡ་དེ་འདྲ་ལ་ཡང་ཨ་ནི་ཚོགས་མི་མང་པོ་ཞིག་ཡོད། དེ་བཞིན་དུ་བསྟན་འཛིན་ཟླ་གསལ་ལགས་ཀྱིས་འཛམ་གླིང་གི་བོད་རིགས་སྨན་ཞབས་པའི་བར་ལ་འབྲེལ་ལམ་བཟུང་སྟེ། སྨན་ཞབས་པའི་གནས་ཚུལ་མཁོ་སྤྲོད་དང་སློབ་སྦྱོང་གི་བརྒྱུད་རིམ། ལས་ཀའི་གོ་སྐབས་དམ་འཛིན་དང་སློབ་སྦྱོང་གི་རོགས་དངུལ་བཅས་ཀྱི་ཐད་ལ་གནས་ཚུལ་ངོ་སྤྲོད། སྨན་ཞབས་པའི་འབྲེལ་ཡོད་གནད་དོན་དང་སྨན་ཁང་ཁག་གི་གནས་ཚུལ། སྨན་ཞབས་པའི་ལག་ཁྱེར་བཅས་ཀྱི་ཐད་ལ་ཕན་ཚུན་གྲོས་བསྡུར་བྱས་ཏེ། མ་འོངས་པར་བོད་རིགས་སྨན་ཞབས་པ་ཡག་པོ་ཞིག་ཆགས་ཐུབ་པར་ལམ་སྟོན་དང་འབད་བརྩོན་གནང་ཡོད། ཕར་ཚུར་འབྲེལ་ལམ་ཡག་པོ་མཐུན་ལམ་ཡག་པོ་ཡོང་ཡས་ཅིག་དང་། ཨ་ནི་མུ་མཐུད་ནས་འབྲེལ་བ་བཞག་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོས་འཆར་གཞི་གང་རུང་ཅིག་ནས་ད་སྒྲུབ་ཐུབ་ཀྱི་རེད་ངས། དེ་ཡང་བསྟན་འཛིན་ཟླ་གསལ་ལགས་ཀྱིས་སྤྱི་ལོ་2014དང་15གཉིས་སུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་མཉམ་དུ་བོད་མིའི་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་གནང་སྟེ། དམངས་ཚོགས་ལ་འཕྲོད་བསྟེན་གོ་རྟོགས་ཀྱི་གཏམ་བཤད་དང་འཕྲོད་བསྟེན་ཟབ་སྦྱོང་དང་ཕན་ཚུན་བགྲོ་གླེང་སོགས་གནང་སྟེ། ནད་རིགས་སྣ་མང་གི་སྔོན་འགོག་གི་ཐད་ལ་གོ་རྟོགས་དང་ཤེས་ཡོན་སློབ་གསོ་སོགས་སྤེལ་ཡོད་དེ། འདི་འདྲའི་བྱས་བྱས་ནི་ང་རང་གི་གཞིས་ཆགས་གསར་པ་ཞིག་མཐོང་བ་མ་ཟད། ནི་གཞིས་ཆགས་ཕ་གིའི་ནང་ལོགས་ལ་གནས་སྟངས་དང་ག་འདྲས་ཡོད་མེད། ན་ཚ་ག་རེ་ཡོད་མེད། གཞིས་ཆགས་ཁག་ཁག་ལོགས་ཀ་ལོགས་ཀ་ལ་ན་ཚ་ལོགས་ཀ་ལོགས་ཀ་མི་འདྲ་བ་འགྲོ་ངེས། དེ་བཞིན་དུ་སྤྱི་ལོ་2016དང་17་18བཅས་སུ་རྒྱ་གར་རྡོ་རྗེ་གདན་ལ་ཚོགས་པའི་བཀའ་བརྒྱུད་སྨོན་ལམ་སོགས་སུ་དང་བླངས་ཀྱི་སྒོ་ནས་ནད་པ་3696ལྷག་ལ་སྨན་ཞབས་པའི་ཞབས་ཕྱི་གནང་སྟེ་ཕན་ཐོགས་སྣ་ཚོགས་བསྒྲུབས་ཡོད་པ་དང་། ད་ལོའི་སྤྱི་ཟླ་9པའི་ནང་དུ་ལྡི་ལིའི་མ་ཅང་ཀྲི་ལིའི་བསམ་ཡས་ནང་དུ་རྒྱ་གར་གྱི་བོད་རིགས་སྨན་ཞབས་པ་བཅས་དང་ཨ་རིའི་བོད་རིགས་སྨན་ཞབས་པ་གཉིས་དང་མཉམ་དུ་དང་བླངས་ཀྱི་སྒོ་ནས་ཡུལ་མི་170ལྷག་ལ་ཁྲག་ཤེད་དང་གཅིན་སྙི་ཟ་ཁུའི་ནད་རིགས་སོགས་ལ་བརྟག་དཔྱད་དང་། ནད་པ་ལ་ཁྲག་ཤེད་བརྟག་དཔྱད་འཕྲུལ་ཆས་སོགས་རིན་མེད་ཐོག་འབུལ་བའི་ལས་གཞི་ཞིག་གོ་སྒྲིག་གནང་ཡོད་དེ། ནི་ཁྲག་ཤེད་ལྟ་ཡས་དང་དེ་འདྲའི་སོགས་པ་བྱས་བྱས། ནི་ཁྲག་ཤེད་སློབ་གསོ་སྐྱོན་ཡས་དང་། ནི་གཅིན་སྙི་ན་ཚ་ཡོད་མཁན་སོགས་ལ་ག་རེ་ག་རེ་སློབ་གསོ་སྐྱོན་དགོས་ཡོད་མེད། ག་རེ་འཛེམ་དགོས་ཡོད་མེད་དང་དེ་འདྲའི་ཐོག་ལ། འཛམ་གླིང་ནང་གི་བོད་རིགས་སྨན་ཞབས་པ་རྣམས་ཀྱི་བར་ལ་ཕན་ཚུན་འབྲེལ་ལམ་བཙུགས་ཏེ་མཉམ་རུབ་ཀྱི་ཐོག་ནས་བོད་མིའི་སྤྱི་ཚོགས་སུ་འཕྲོད་བསྟེན་ལྟ་སྐྱོང་གི་ཐོག་ལ་ཞབས་འདེགས་སྒྲུབ་རྒྱུ་དེ་གལ་ཆེན་ཞིག་ཡིན་པར་གཙོ་འཛིན་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།